ད་དེ་རིང་གོ་སྐབས་འདི་དང་ཐམ་ཤེས་བསམ་པ་ཅི་ཡིན་ཟེར་ན། འདི་ག་ང་ཚོ་གཞན་འབྲོག་པ་མང་ཚོགས་ཡོང་སྒོ་ལྷག་པ་ཅན་དུ་འབྲོག་པ་མང་ཚོགས་ས་ཁུལ་ལ་དེ་རིང་ཁ་རྩང་ང་ཚོ་ང་འདི་ནི་ཡུལ་ཤུལ་ཁུལ་ནས་རེད། དེ་འདྲ་ཟེར་དུས་མི་མང་པོ་ཅིག་ལ་ཐུམ་འབུ་གི་ནད་འགོས་ནས། ད་ང་ཚོ་ཕར་བལྟས་ན་མི་ཤེས་པ། ཡང་དེ་རིང་ཁ་རྩང་ང་ཚོ་ཁོར་ཡུག་ལ་བརྟེན་ནས་གཙང་སྦྲ་འཕྲོད་བསྟེན་ལ་མ་དག་པ་ལ་བརྟེན་ནས་དེ་ནས་ཨ་བེ་བཅོས་སྲུང་གི་སྒོ་ནས་འདི་གི་ཆུ་དང་མཁའ་དབུགས་དང་གཙང་སྦྲ་འཕྲོད་བསྟེན་མེད་པའི་སྒོ་ནས་མི་མང་པོ་ཅིག་ལ་ཐུམ་འབུ་ནད་འགོས་ནས་མང་པོ་ཅིག་ན་འགྲོ་ཞིག་གི་ང་ཚོ། རྒྱུ་མཚན་དེ་ལ་བརྟེན་ནས་སྤྱིར་བཏང་གི་དེ་ན་དགོས་པའི་རྒྱུ་རྐྱེན་འདྲ་ཡིན་ན་ཅི་རེད་ཟེར་ན། གཅིག་ནི་ང་ཚོ་ས་ཁུལ་འདྲ་ཡིན་ན། གྲོང་གསེབ་རེད། ང་ཚོ་གྲོང་པ་བར་ལ་ཆུ་དྭངས་མང་པོ་ཅིག་འགའ་ད་ང་ཚོ་གི་སྤྱིར་བཏང་གི་འདི་ཀུན་ལ་ལྟ་འདི་རྟོག་ཞིབ་འདྲ་བཟོ་འདི་བཟོ་ལོག་ཆུ་དྭངས་མང་པོ་ཅིག་ལ་ང་ཚོའི་ད་ལྟའི་གི་གྲོང་ཁྱེར་གི་ཆུ་མང་པོ་ཅིག་སྤྱིར་བཏང་གི་དེ་རིང་ཁ་རྩང་དུ་ར་ལ་བརྟེན་ནས་གཞན་ན་རེད་མང་པོ་ཅིག་ཆུ་གསོ་འདི་ཤོར་ལ་རེད། ཡིན་ན་ཡང་ཁོང་ཚོ་གི་གསོ་ཐོག་ཏུ་ང་ཚོ་ཕ་ཡུལ་གི་ད་ཤེས་འགྲོ་འབའ་མི་ཚོ་ཚོ་གི་ང་ཚོ་བོད་ཁུལ་གི་ས་ཆ་ནས་ཆུ་གསོ་ལུགས་དེ་རྫས་ཚ་མི་འདྲ་འདུག་གཅིག་ནས་ང་ཚོ་གྲོང་ཁྱེར་རིམ་པ་ནས་ཡིན་ན་སྤྱིར་བཏང་གི་ཆུ་གསོ་ས་ཡོད་རེད་ལ་འགོག་རྒྱག་མཁན་ཡོད་རེད། དེ་བརྟག་དཔྱད་ཟེར་གི་དང་ད་ང་ཚོ་མི་གི་ནད་པ་སྨན་པ་འོ་རེད་ལ་ད་ཟེར་དེ་ང་རང་ཚོ་གྲོང་ཁྱེར་འདི་འདྲ་ནང་དཔེར་ན་ཆུ་གཅིག་ནས་ཨང་གི་མང་གི་དང་ཡང་ན་འགོག་རྒྱག་མཁན་རྒྱུན་ལྡན་ཡོད་ས་རེད། དེ་ང་ཚོ་ཕ་ཡུལ་ལུང་པ་ནས་ན་འདི་གྲོང་གསེབ་ཀྱི་ཆུ་དྭངས་མང་པོ་ཅིག་མང་ཆེ་ས་ཅིག་ཕ་ཤི་རྒྱ་ཤ་རྒྱ་ཤི་ག་ཅིག་ཏུ་འགོག་རྒྱག་ཡོད་ས་མ་རེད། ཡིན་ན་ང་ཚོ་དེ་རིང་ཁ་རྩང་གཞན་འབྲོག་པ་མང་ཚོགས་ལ་མི་མང་པོ་ཅིག་གི་གཙང་སྦྲ་འཕྲོད་བསྟེན་ཞན་པའི་གི་སྟབས་ཀྱིས་ཡང་ན་སོ་སོའི་གི་སྒོ་ཁྱི་དང་སོ་སོའི་གི་གྲོང་གསེབ་བར་གི་ཆུ་དྭངས་མང་པོ་ཅིག་ལ་འགོག་རྒྱག་ཡོད་ས་མ་རེད། འགོག་རྒྱག་མེད་དུས་ད་ལྟ་ང་ཚོ་གི་ཐུམ་འབུ་ནད་དེ་སྤྱིར་བཏང་གི་ཡོང་ས་དེ་གཙང་སྦྲ་འཕྲོད་བསྟེན་དང་ཡང་ན་ང་ཚོ་གི་ལམ་ལུགས་ཕུན་སུམ་དེ་ཨ་བེ་བཅོས་སྲུང་གི་ད་བཟོ་གི་རེད་ལེ། དུ་སོ་ཀྲི་ནུ་གི་གཅིན་སྐྱག་ལ་སོགས་པ། ང་ཚོ་རི་ལུང་ཕུ་སུ་ལ་གཏོང་དེ་ནས་དེ་ནས་ཡང་ཁོར་ཡུག་བཙོག་པ་བཟོ་རྒྱུ་དང་ཆུ་ང་ཚོ་ཐོན་རྒྱུ་གི་ཆུ་བཙོག་པ་བཟོ་རྒྱུ། དེ་དང་མཐུན་པའི་གི་ང་ཚོ་གཞན་འབྲོག་པ་མང་ཚོགས་གི་ཡོང་སྒོ་ལྷག་པ་ཅན་དུ་འབྲོག་པ་མང་ཚོགས་གི་འདི་གི་ད་ང་ཚོ་སེམས་ཅན་ཟོག་ལུད་དུ་སོ་མང་པོ་ཅིག་རི་ལ་མངགས་དེ་རྩྭ་ས་ཆུ་འཐུང་དེ་ནས་རྩྭ་ཐོག་དུ་སོ་ཉིན་འགྲོ་དུས། ད་གཟོད་ཨ་བེ་སྤྱང་ཀི་ལ་སོགས་པའི་གི་དེ་གི་ཁྱི་སྐྱག་སྦལ་སྐྱག་དུ་སོ་དེ་རྩྭ་ཟས་དུ་སོ་གཏོང་དོན་གཏོང་འགྲོ་དུས། སེམས་ཅན་གི་ལུས་པོ་དུ་སོ་ལ་ཉིན་རྩྭ་ས་དང་སྤུ་དུ་སོ་ལ་འགོས། དེ་ནས་ང་ཚོ་འབྲོག་པ་རྒན་མོ་དུ་སོ་གི་འབྲི་བཞོ་བའི་སྐབས་ལ་ད་ནུ་མ་འཐེན་གི་རེད་ལེ། དེ་སྐབས་ལ་གཙང་སྦྲ་མེད་པའི་རྐྱེན་གྱིས་དེ་ནས་ཡང་ཅིག་ནད་འབུ་ཕྲ་མོ་ང་ཚོ་འཇིག་རྟེན་ཆགས་མེད་གི་རེད་ལེ་མ། ཡིན་ན་ཡང་ང་ཚོ་གཙང་སྦྲ་མེད་པའི་རྐྱེན་གྱིས་དེ་ནས་ལག་པ་དུ་སོ་གཙང་སྦྲ་དྲང་མོ་བཟོ་མི་སྲིད། ཐད་ཀར་དུ་ཟ་མ་ལས་ཡོད་པ་དང་། ཡང་ན་ང་ཚོ་དེ་རིང་ཁ་རྩང་བཟོ་ཅི་མོ་ད་སྔ་ནས་ད་བར་དུ་ང་ཚོ་གོམས་གཤིས་བཟོ་དགོས་ནི་ཅིག་དབང་རློན་པ་འཐུང་རྒྱུ་དང་འགྲོ་པ་ཡིན་ན་ཤ་རློན་པ་ཟ་རྒྱུ་དང་ཤ་ཁེན་ཐོ་ཟ་རྒྱུ། ད་དེ་འདྲ་ཅིག་ལ་ལྟ་ལ་བརྟེན་ནས་ད་གཟོད་ང་ཚོའི་ཐུམ་འབུ་ནད་འདི་སོ་ཀྲི་ནུ་བརླན་གཤེར་གི་རིགས་དེ་ལ་ཅི་མིན་འདི་མིན་དུས་ཚོད་རིང་པོ་ཅིག་གནས་སྡོད་རྒྱུ་དེ་འདྲ་གི་རྣམ་པ་ཆགས་དེ་ནས་དེ་གཙང་སྦྲ་མེད་པའི་སྟབས་ཀྱིས་ད་ང་ཚོ་ཐད་ཀར་དུ་ཟ་མ་ལས་ཡོད་པ་དེ་ཐད་ཀར་དུ་ད་གཟོད་ཤ་ཁེན་པ་རེད། རློན་པ་རེད། དེ་ནས་འོ་མ་རློན་པ་རེད། འདི་སོ་ལ་ཐོན་དེ་ནས་ཁོར་ཡུག་ཏུ་ང་ཚོ་ཆུ་དུས་རྒྱུན་གྱི་ཐོན་དེ་དུ་སོ་བཙོག་པ་རེད་ཚོ་དུ་སོ་ཐོན་མ་བརྟེན་ནས་ད་གཟོད་སོ་སོ་གི་ད་གཟུགས་པོ་གི་ནང་ལ་ད་ལྟ་ཐུམ་འབུ་ནད་མང་པོ་ཅིག་རྒྱག་འདི་ཤིང་གི་དེ་ཐད་ནས་ད་ང་ཚོ་རང་བཞིན་པ་སང་སུ་ཡིན་ན་རྒྱུན་ལྡན་གྱི་གཟབ་གཟབ་བྱེད་དགོས་ཀྱི་ཅིག་གཙང་སྦྲ་ཤིན་ཏུ་གཙང་སྦྲ་དེ། ད་ཟ་མ་ལས་པའི་སྔ་ལ་ཡིན་ན་ཟ་མ་ཟ་ཚར་བའི་རྗེས་ལ་ཡིན་ན་ལག་པ་དེ་ཚོ་ཤིན་ཏུ་གཙང་སྦྲ་བྱེད་རྒྱུ། ང་ཚོ་གི་རྒྱུན་ལྡན་གྱི་བཟོ་དགོས་པ་ཅན་ད་ཅིག་འདྲ་མི་འདྲ་ལས་ཀ་ལས་དེ་འདྲ་བཟོ་འོང་ས་ལག་ཤེས་གང་ཐུབ་དགོས་པ་དང་། ཡང་ན་ཟ་མ་ལས་པའི་སྐབས་ལ་ཐད་ཀར་དུ་ང་ཚོ་ད་རྩམ་པ་ཟ་རྒྱུ་དེ་ང་ཚོ་གི་རྒྱུན་ལྡན་གྱི་ཁ་ཟས་ཅིག་རེད་ལ། རེད་ལ། འོ་དེ་ཟ་བའི་སྐབས་ལ་100%དེ་ལག་པ་དེ་ཚོ་གཙང་སྦྲ་ཡག་པོ་བྱེད་དགོས་ཟེར་བསམ་རྒྱུ། དེ་རིང་ཁ་རྩང་ང་ཚོ་ད་ཕ་ཡུལ་ལུང་པ་ནས་འཕྲོད་བསྟེན་དགེ་རྒན་དང་ཆ་ལ་མཉམ་དུ་འགྲོ་བདེ་ཐང་ཤོད་དང་ང་འདི་བདེ་ཐང་རྫས་ཚ་བཤད་འདི་ལ། དེ་འདྲ་སེམས་འགྲོ་འདི་ས་ལ་མི་མང་པོ་ཅིག་ལ་ཐུམ་འབུ་ནད་ན་དེ་ཟེར། ལགས་སོ། དེ་རིང་ཁ་རྩང་རྒྱལ་ཁབ་ཀྱི་ལྟ་རྟོག་འོག་གི་ཡང་གཤག་བཅོས་བཟོ་དེ་འདྲ་བཟོ་ཤོག་ལ་རེད། རིན་མེད་ཀྱི་སྨན་བྱིན་ཤོག་ལ་རེད། དེ་འདྲ་ཟེར་དུས་ཡིན་ན་ཡང་དེ་ནད་དེ་ན་ཚོ་དུ་ནད་ཐུམ་འབུ་ནད་ན་ལ་ལ་ན་ཐད་ཀར་དུ་སྨན་ཟ་ནས་ཁོང་རང་ཤུགས་ཀྱིས་དྲག་འགྲོ་རྒྱུ་ཟེར། ཡང་ལ་ལ་ན་གཤག་བཅོས་བཟོ་དགོས་ཟེར། ད་དེ་འདྲ་ཅིག་གི་སྒོ་ལ་ང་ཚོ་ཁོར་ཡུག་ཆུང་ཆུང་ཅིག་ལ་ཆགས་སྡོད་དུས་ཐུམ་འབུ་ནད་འདི་ཚོ་ལ་གཅིག་ནི་དུས་ཡུན་རིང་སོང་བའི་སྟབས་ཀྱིས་རྗེས་མ་ཡང་གཤག་བཅོས་བཟོ་མི་ཐུབ་པ། ད་གཟོད་སྣེ་ལྡན་ཐུམ་འབུ་འབུ་ལྡན་ཐུམ་འབུ་ཐུམ་འབུ་ནད་ལ་སྣེ་ཁ་འདྲ་མིན་ཡོད་རོགས། དེ་འདྲ་སྲིད་དུས་དེ་རྩ་མནན་འགྲོ་བ་ཡང་ན་དེ་གྲོད་པ་ཆེ་རུ་འགྱུར་འགྲོ་བ། རྗེས་མ་གཤག་བཅོས་བཟོ་མི་ཐུབ་པ། ད་དེ་ཚོ་ང་ཚོ་གཅིག་ནི་སྔ་རྟགས་སྔ་བཅོས་བཟོ་མ་ཐུབ་རྒྱུ་དང་གཉིས་ནི་འཕྲོད་བསྟེན་གྱི་འདུ་ཤེས་མེད་པའི་སྟབས་ཀྱིས་ད་གཟོད་ད་ཅི་ཟེར་གི་རེད། དུས་ཡུན་རིང་པོ་ལ་བརྒྱུད་སོང་ན། སྔ་རྟགས་སྔ་བཅོས་མ་བཟོས་ནས་མང་པོ་ཅིག་ང་ཚོ་གཤག་རྒྱུ་རོ་ཟིག་ལས་རྒྱུ་བོ་ཟིག་སྨན་ཟ་ནས་དྲག་འགྲོ་རྒྱུ་བོ་ཟིག་ དེ་འདྲ་གི་ནད་མང་པོ་ཅིག་གོ་སྐབས་ཤོར་བསྡད་ནས། ཐ་ན་ང་ཚོ་གི་ད་ཚེ་སྲོག་ཤོར་འགྲོ་བ་དེ་འདྲ་གི་གནད་འགག་ཆེན་པོ་གི། ད་དེ་ཀུན་ནས་ཅི་ཤེས་སོང་ན་རྗེས་ཚེ་ཆ་རྒྱ་འགྲོ་འོ་ས་རེད་སོང་ནས་ང་རང་སྐད་ཆ་བཤད་སོང་པ་དེ་དེ་ཡང་ཅི་ཟེར་བ་དེ་ནི་མ་འོངས་པ་ལ་ང་ཚོ་ཤན་འབྲོག་པ་མང་ཚོགས་སུ་ཡིན་ན། ད་དེ་རིང་ཁ་རྩང་སྤྱིར་བཏང་གི་ཨེ་ཙི་ཤེས་ཤོག་ལེ་རེད་ལ། གློ་གཅོང་གི་ནད་ཤེས་ཤོག་ནད་འདྲ་མིན་ང་ཚོ་ས་གནས་ཀྱི་ནད་མང་པོ་ཅིག་བཤད་འདུག་ཤོག་རེད། དེ་འདྲ་ཟེར་དུས་ཡང་ཐུམ་འབུ་གི་ནད་སྐོར་ལ་བཤད་མི་ཉུང་ཉུང་འདྲ་ཅིག་རེད་སོང་ནས། ཡིན་ན་ཡང་དེ་ནད་དེ་ཡོད་ནས་བསྡད་ཟེར། ང་ཚོ་ཤན་འབྲོག་པ་མང་ཚོགས་ཚང་མ་ལ་དེ་རིང་ཁ་རྩང་ཕར་ལྟ་དུས་ད་ཕྲ་མཐོང་མིག་ཤེལ་ཆེན་མོ་གི་ལྟ་འདི་སྔ་བས་ད་གཟོད་ང་ཚོ་ཟ་མ་མང་པོ་ཅིག་ལག་པ་མང་པོ་ནང་སྔ་བས་ད་གཟོད་ནད་འབུ་ཕྲ་མོ་དེ་རེད་དུ་འཇུག་ལེ་འདྲ། དེ་མི་རྒྱུན་ལྡན་མི་ཤེས་པ། ད་དེ་འདྲ་གི་སྟབས་ཀྱིས། གཅིག་ནི་གཙང་སྦྲ་ལ་རག་ལས་རྒྱུ་དང་། གཉིས་ནི་སྔ་བརྟག་སྔ་བཅོས་སུ་ལུས་པོ་བརྟག་དཔྱད་ཟེར་རྒྱུ། དེ་རིང་ཁ་རྩང་སྨན་མང་པོ་ཅིག་ང་ཚོ་རིན་མེད་ཀྱི་སྒོ་ནས་རྒྱལ་ཁབ་ལ་ད་ང་ཚོ་འདི་རི་མགོ་བསྟན་ནས་འདུག་སོགས་ལེན་རྒྱུ་ཡོད་ཟེར། དེ་ནས་ང་ཚོ་ཡང་ཐུམ་འབུ་ནད་འདི་ད་ངས་ཐུམ་འབུ་ནད་དེ་སྐྱེས་ཚར་དེ་ཕ་སྣེ་འདྲ་ཕོག་གི་ལ་རྒན། ཅི་རེད་ཟེར་ན། སྤྱིར་བཏང་གི་ནད་འདི་གཏིང་ཚ་པོ་རྒྱག་ནས་ཐད་ཀར་དུ་སྨན་ཟ་དགོས་ལ། རིན་མེད་ཀྱི་སྨན་ཟ། ཡང་ང་ཚོ་མི་བོ་མང་པོ་ཅིག་སྨན་དེ་ཟླ་བ་གཅིག་ལ་ཟ། ཟླ་བ་གཅིག་ལ་མི་ཟ། ཡང་ན་ང་གཤག་བཅོས་བཟོ་ཚར་ཟེར། གཤག་བཅོས་བཟོ་ཚར་ནས་ཡང་ཁོ་དྲག་ཚར་བའི་གི་ད་སྣང་བ་ཤར་དེ་ནས་ཐད་ཀར་དུ་སྨན་མི་ཟ། ང་ཚོ་གཤག་བཅོས་བཟོ་ཚར་ན་ཉི་མ་ཟླ་བ་གྲངས་ཀ་ལ་ལྟ་ནས་ཐུམ་འབུ་ནད་དེ་ལ་སྨན་ཟ་དགོས་པ། ཡང་ན་སྐབས་རེ་རྒྱ་སྨན་ཟ་ལ་སྐབས་རེ་བོད་སྨན་ཟ། དེ་འདྲ་ཅིག་སྨན་དེ་ལ་རྒྱུན་ལྡན་གྱི་ཁུར་དུས་ཚོད་ནང་དུ་ཟ་མི་ཐུབ་རྒྱུ་དང་། དོན་གྱི་ཚིག་ཏུ་ལྡན་པ་ད་དེ་འདྲ་ཅིག་ཟ་མི་ཐུབ་པ་ལ་བརྟེན་ནས་ཡང་ད་གཟོད་གཤག་བཅོས་བཟོ་ཚར་ན།